འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་9པའི་ཚེས་13དང་ཕྱི་ལོ་2021གི་ཕྱི་ཟླ་11གི་ཚེས་17གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གོད་ཆག་བསྟི་གནས་ཁང་གི་གསོལ་འདེབས་ལྟར་བྱམས་བརྩེ་དང་སྙིང་རྗེའི་སྐོར་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་དོན་དང་། བོད་མིའི་སྒྲིག་འཛུགས་ཀྱི་སྐབས་16པའི་བཀའ་ཤག་གིས་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་དེ་ཕྱིར་བསྡུ་གནང་སྟེ། དེའི་ཚབ་ལ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་ཞེས་པ་ཞིག་གསར་འཛུགས་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་དྲ་ལམ་གྱི་ཐོག་ལ་ཆེས་མཐོའི་མཇལ་འཛོམས་ཐོག་མ་དེ་གནང་སྟེ། ཐའེ་ཝན་དང་ཧོང་ཀོང་། ཤིན་ཅང་། བོད་སོགས་ཀྱི་གནད་དོན་ཁག་གི་ཐོག་ལ་གླེང་མོལ་གནང་བའི་གནས་ཚུལ་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། མི་ལོ་40ལྷག་ཙམ་གྱི་རིང་ལ་བཙན་བྱོལ་བོད་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་གཞུང་ཞབས་སྲི་ཞུ་ལས་དོན་ལེགས་གྲུབ་རྗེས་སུ། ད་རེས་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཞིབ་པ་ཆེ་བའི་གོ་གནས་ནས་བགྲེས་ཡོལ་དུ་ཕེབས་ཀྱི་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ཡོངས་གོད་ཆག་དོ་དམ་བསྟི་གནས་ཁང་གི་གསོལ་འདེབས་ལྟར་བྱམས་བརྩེ་དང་སྙིང་རྗེའི་སྐོར་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་དོན་ཞིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བ་དེ་གསན་རོགས་གནང་། རྒྱ་གར་ནང་སྲིད་ལྷན་ཁང་གི་ཁྱབ་ཁོངས་སུ་ཡོད་པའི་རྒྱ་གར་རྒྱལ་ཡོངས་ཛ་དྲག་ངལ་སེལ་བསྟི་གནས་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དྲ་ལམ་བརྒྱུད། རྒྱལ་སྤྱིའི་ས་ཁུལ་གང་སར་རྐྱེན་ངན་གོད་ཆག་དང་འབྲེལ་བའི་ཛ་དྲག་མྱུར་སྐྱོབ་ཀྱི་ལས་དོན་ནང་ཞུགས་མཁན་གྱི་དབུ་ཁྲིད་ཁག་ཅིག་གདན་ཞུས་ཀྱིས། གོད་ཆག་གི་དཀའ་སྡུག་ཁྲོད་བྱམས་པ་དང་སྙིང་རྗེ་ཉམས་སུ་ལེན་ཚུལ་སྐོར་ལམ་སྟོན་བཀའ་སློབ་དང་བཀའ་འདྲི་བཀའ་ལན་གྱི་མཛད་རིམ་ཞིག་བསྐྱངས་གནང་མཛད་སོང་བས། The National Institute of Disaster Management is the premier institute. སྐབས་དེར་བསྟི་གནས་ཁང་གི་སྤྱི་ཁྱབ་འགན་འཛིན། Major General Manoj Kumar Bindal ལགས་ཀྱིས། རང་བྱུང་གི་གནོད་འཚེ་ཡིན་ཡང་རུང་མི་ཤི་སྐྱོན་ཆག་སོགས་བྱུང་བའི་སྐབས་སུ། གོད་ཆག་ཕོག་མཁན་གྱི་སྐྱེས་བུ་ཚོར་གདུང་སེམས་མཉམ་སྐྱེད་དང་སྐྱོ་རོགས། ཡང་ན་སྐྱོབ་མཁན་སུ་ཡིན་རུང་དེ་དག་ལ་དགོས་ངེས་ཀྱི་ཆ་རྐྱེན་གཙོ་བོ་ཞིག་ནི་བྱམས་སྙིང་རྗེ་ཡིན་དུས། བོད་མི་ཚོས་སྙིང་རྗེའི་རང་གཟུགས་སྤྱན་རས་གཟིགས་ལ་ངོས་འཛིན་ཞུ་བཞིན་ཡོད་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་སྟངས་འདི་ལྟ་བུའི་སྐབས་སུ་བྱམས་པ་དང་སྙིང་རྗེ་ཉམས་སུ་ལེན་ཚུལ་སྐོར་ལམ་སྟོན་གནང་རོགས་ཞེས་སྙན་སེང་བསྒྲོན་སོང་། So, compassionate motivation is a key factor. སྐབས་དེར་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐྱིད་པོ་དང་སྡུག་པོའི་གནས་སྟངས་གང་འདྲ་ཞིག་དང་འཕྲད་ནས་མི་ཚེ་སྐྱེལ་དགོས་བྱུང་ཡང་། གཙོ་བོ་ཀུན་སློང་རྣམ་པར་དག་པ་དགོས་རྒྱུ་ནི་གལ་ཆེ་ཡིན་པ་དང་། དེ་ཡང་བྱམས་པ་དང་སྙིང་རྗེ་ནི་ཆོས་ལུགས་ཚང་མའི་བསླབ་བྱ་གཙོ་བོ་དེ་ཡིན་དུས། ད་ལྟའི་ཆར་རྒྱ་གར་ནང་གནའ་བོའི་རིག་གཞུང་དེ་དང་དེང་དུས་ཀྱི་ཤེས་ཡོན་དབར་བར་ཐག་ཡོད་པ་དག་ཉུང་དུ་བཏང་ཆེད། སློབ་གྲྭའི་བསླབ་གཞིའི་ནང་ཆོས་དང་མ་འབྲེལ་བའི་ཐོག་ནས་བྱམས་པ་དང་འཚེ་བ་མེད་པའི་རྒྱ་གར་གྱི་གནའ་བོའི་ལྟ་གྲུབ་དག་བླུགས་ཐུབ་པ་བྱུང་ན། དེས་མ་འོངས་པའི་མི་རབས་ཚོའི་གཤིས་རྒྱུད་ནང་བྱམས་པ་དང་འཚེ་བ་མེད་པ་དག་སླེབས་ཐུབ་རྒྱུ་ཡོད་དུས། གནས་སྟངས་གང་གི་ཆ་ནས་གདོང་ལེན་བྱ་རྒྱུར་ཕན་ཐོགས་ཡོད་པ་དག་ལ་ཤུགས་སྐྱོན་དགོས་པའི་ལམ་སྟོན་སྩལ་གནང་མཛད་སོང་། གཞི་རྩའི་དེ་རིང་གི་ལྷན་ཚོགས་འདིའི་སར་རྒྱ་གར་གྱི་མངའ་ཁུལ་འདྲ་མིན་ཙམ་མ་ཟད། ཁེ་ན་ཌ་དང་ནིའུ་ཛི་ལན། དེ་བཞིན་རྒྱལ་ཚོགས་ལ་སོགས་པའི་ནང་ཛ་དྲག་མྱུར་སྐྱོབ་དང་འབྲེལ་བའི་ལས་དོན་ཐད་ཕྱག་ལས་གནང་མཁན་གྱི་དབུ་ཁྲིད་ཁག་ཅིག་ནས་ལྷན་ཞུགས་གནང་བཞིན་འདུག་པས། How can compassion be made a driving force? གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ལྟའི་དུས་སྐབས་སུ་ཆོས་ལུགས་དང་ཆབ་སྲིད་ལ་སོགས་པའི་ནང་བསམ་ཚུལ་མི་མཐུན་པ་ཤུགས་ཆེ་ཡོད་དུས་བསམ་བློ་བཏང་ཕྱོགས་སྐོར་ལམ་སྟོན་ཞུས་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་པའི་སྤྱི་ཚོགས་ནང་དུ་ཡང་ཆོས་ལུགས་ཕན་ཚུན་དབར་དབུ་ཞྭའི་ཚོན་དང་འབྲེལ་བའི་དབྱེ་འབྱེད་གནང་གི་ཡོད་པ་དག་དཔེར་བརྗོད་དུ་ལུང་འདྲེན་གྱིས། གཙོ་བོ་ཆོས་ལུགས་ཚང་མའི་བསླབ་བྱ་གཙོ་བོ་དེ་ནི་བྱམས་པ་དང་སྙིང་རྗེ་འཚེ་བ་མེད་པའི་ལྟ་གྲུབ་དག་ཡིན་དུས། གནས་སྟངས་ག་འདྲ་ཞིག་ཡིན་རུང་ནང་ཁུལ་མི་མཐུན་པའི་ཆ་ཉུང་ཤས་དག་ལ་འཛིན་ནས། མཐུན་པའི་ཆ་གཙོ་བོ་དག་བློས་བཏང་ན་འགྲིག་ཐབས་མེད་སྐོར་བཀའ་སྩལ་གནང་སོང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ནས་གཞི་རྒྱ་ཆེན་པོའི་དགོངས་པ་བཞེས་ནས། རྒྱ་ནག་དང་ལྷན་དུ་འབྲེལ་བ་གནང་སྐབས་དབུ་མའི་ལམ་གྱི་སྲིད་བྱུས་འཛིན་གནང་མཛད་བཞིན་ཡོད་པ་དང་། དེའི་ཁྲོད་རྒྱ་རིགས་ཁྲོད་ནས་ཀྱང་རྒྱབ་སྐྱོར་ཐོབ་བཞིན་ཡོད་སྟབས། གོད་ཆག་དང་རྐྱེན་ངན་སོགས་གང་འཕྲད་ཀྱང་། ཆུང་ཙག་ལ་བསམ་བློ་གཏང་རྒྱུའི་ཚབ་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་པ་དགོས་པའི་ལམ་སྟོན་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་དྲ་ལམ་གྱི་ཐོག་ནས་ཆེས་མཐོའི་མཇལ་འཛོམས་ཐོག་མ་དེ་གནང་སྟེ། ཐའེ་ཝན་དང་འགྲོ་བ་མིའི་ཐོབ་ཐང་། ཤིན་ཅང་། ཧོང་ཀོང་། དེ་ནང་བཞིན་བོད་སོགས་ཕྱོགས་གཉིས་ཀྱི་དབར་ལ་འགལ་ཟླ་རྩོད་གཞི་ཆེ་བའི་གནད་དོན་ཁག་གི་ཐོག་ལ་གྲོས་མོལ་ལྷུག་པོ་གནང་ཡོད་པ་དང་། དེ་ནང་བཞིན་དབུ་ཁྲིད་རྣམ་གཉིས་ཀྱིས་ཡུལ་གཉིས་ཀྱི་དབར་ལ་འཐབ་འཁྲུག་ཡོང་རྐྱེན་གྱི་གནས་ཚུལ་རིགས་སྔོན་འགོག་བྱེད་ཐབས་དང་། ཕན་ཚུན་གྱི་དབར་འབྲེལ་ལམ་དེ་བཟང་ཕྱོགས་སུ་ཁ་བསྒྱུར་བྱ་རྒྱུའི་རེ་འདུན་ཡང་གསལ་སྟོན་གནང་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་བསྒྲིགས་བྱས་པ་དེ་གསན་རོགས་གནང་། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་ཐོག་མར་མཛའ་མཐུན་གྱི་འཚམས་འདྲིའི་སྒོ་ནས་དྲ་ལམ་གྱི་ཐོག་ལ་མཇལ་འཛོམས་ཐོག་མ་དེ་འགོ་འཛུགས་གནང་སྟེ། སྟོབས་ཆེན་རྒྱལ་ཁབ་གཉིས་ཀྱིས་ཕན་ཚུན་གྱི་དབར་ལ་འཐབ་འཁྲུག་ཡོང་ཉེན་གྱི་རིགས་སྔོན་འགོག་བྱེད་རྒྱུར་ཕན་ཚུན་ཕྱི་གསལ་ནང་གསལ་བྱེད་རྒྱུ་གལ་ཆེན་པོ་ཡིན་པ་ ནན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་འགོ་ཁྲིད་ཚོས་ཕན་ཚུན་གྱི་བར་ལ་འགྲན་བསྡུར་དེ་དག་འཐབ་འཁྲུག་གི་ཕྱོགས་སུ་ཁ་བསྒྱུར་མི་བྱེད་པའི་འགན་འཁུར་ཞིག་ཡོད་རེད་ཅེས་གསུངས་ཡོད་པ་རེད། Seems to me we need to establish some common sense guardrails. ངའི་བསམ་ཚུལ་བྱས་ན་ཨ་མི་རི་ཀ་དང་རྒྱ་ནག་གི་འགོ་ཁྲིད་ཀྱི་ཚུལ་དུ་ང་ཚོས་མི་མཐུན་པའི་འགལ་ཟླ་དེ་དག་གི་ཐོག་ལ་ཁ་གསལ་དང་དྲང་བདེན་བྱ་རྒྱུ་དང་། དམིགས་བསལ་གནམ་གཤིས་ཀྱི་གནད་དོན་ལྟ་བུ་ལངས་ཕྱོགས་མཐུན་པའི་རྒྱལ་སྤྱིའི་གནད་དོན་ཁག་གི་ཐོག་ལ་མཉམ་འབྲེལ་བྱེད་རྒྱུར་འགན་འཁུར་ཡོད་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཀྱང་རྒྱལ་ཁབ་གཉིས་ཀྱིས་སོ་སོའི་ཡར་རྒྱས་གོང་འཕེལ་གཏོང་རྒྱུ་དང་རྒྱལ་སྤྱིའི་གནད་དོན་ཁག་ལ་གདོང་ལེན་བྱེད་རྒྱུར་ཞི་བདེ་བརྟན་ལྷིང་གི་ཁོར་ཡུག་ཞིག་བསྐྲུན་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་ལུགས་གསུངས་ཡོད་པ་རེད། 中美应该相互尊重。 རྒྱ་ནག་དང་ཨ་མི་རི་ཁས་ཕན་ཚུན་བརྩི་བཀུར་དང་ཞི་བདེ་མཉམ་གནས། ཕྱོགས་གཉིས་ཀར་ཁེ་ཕན་གྱི་ལས་དོན་མཉམ་འབྲེལ་བྱེད་དགོས་ཀྱི་རེད། ངས་སྲིད་འཛིན་ཁྱེད་རང་དང་མཉམ་དུ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་བཟང་ཕྱོགས་སུ་འགྲོ་རྒྱུར་ཕན་ཚུན་གཉིས་མོས་ཀྱི་ལས་དོན་བྱེད་རྒྱུར་རེ་ལྟོས་བྱེད་ཀྱི་ཡོད། དེ་ལྟར་བྱས་པ་ཡིན་ན་རྒྱལ་ཁབ་གཉིས་ཀྱི་མི་མང་དང་རྒྱལ་སྤྱིའི་སྡེ་ཚོགས་ཀྱི་བདེ་དོན་གོང་འཕེལ་དང་རེ་འདུན་འགྲུབ་ཐུབ་ཀྱི་རེད། དབུ་ཁྲིད་རྣམ་གཉིས་ཀྱིས་སྐར་མ་10་ཙམ་གྱི་རིང་ལ་གསུང་སྒྱུར་བརྒྱུད་ནས་བརྙན་འཕྲིན་གྱི་ཐོག་ལ་བཀའ་མོལ་དེ་དག་གནང་པའི་རྗེས་སུ། རེས་གཟའ་ཟླ་བའི་མཚན་མོའི་ཆུ་ཚོད་3་ཙམ་གྱི་རིང་ལ་གནད་དོན་མང་དག་ཞིག་གི་ཐོག་ལ་ནང་མོལ་ལྷུག་པོ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཇེན་སཱ་ཀེ་གིས། ད་རེས་ཆེས་མཐོའི་མཇལ་འཛོམས་འདི་ནི་ཨ་མི་རི་ཀ་དང་རྒྱ་ནག་གི་དབར་འགྲན་བསྡུར་དེའི་ཆ་རྐྱེན་དེ་དག་གཏན་འབེབས་བྱ་རྒྱུ་དང་། རྒྱ་ནག་སྲིད་གཞུང་ལ་རྒྱལ་སྤྱིའི་ཁྲིམས་སྲོལ་ལ་བརྩི་སྲུང་བྱེད་དགོས་པ་ནན་བརྗོད་བྱེད་རྒྱུའི་གོ་སྐབས་ཤིག་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཞིག་གིས། ད་རེས་ཀྱི་མཇལ་འཛོམས་འདི་ནི་ཡུལ་གཉིས་ཀྱི་དབར་ལ་འགལ་ཟླའི་འགྲན་རྩོད་དེ་དག་འགན་འཁུར་ལྡན་པའི་སྒོ་ནས་གདོང་ལེན་བྱ་ཐབས་ཀྱི་སྐོར་ལ་ཡིན་པ་ལས། གྲུབ་འབྲས་ངེས་ཅན་ཞིག་གི་ཐོག་ལ་གྲོས་མཐུན་ཡོང་ཐབས་ཤིག་མ་རེད་ཅེས་གསུངས་ཡོད་པ་ལྟར། ད་རེས་ཆེས་མཐོའི་མཇལ་འཛོམས་འདིའི་རྗེས་སུ་ཕྱོགས་གཉིས་ཀས་གཞུང་འབྲེལ་གྱི་གསལ་བསྒྲགས་རིགས་གང་ཡང་གནང་མེད་པ་རེད། ཉེ་ཆར་རྒྱ་ནག་གིས་ཐའེ་ཝན་གྱི་བདེ་འཇགས་མཁའ་དབྱིངས་སུ་མཁའ་དམག་གནམ་གྲུ་འཕུར་ལྡིང་ཡང་ཡང་བྱས་ཏེ་སྡིགས་སྐུལ་གྱི་རྣམ་འགྱུར་ཇེ་ཆེར་གཏོང་བཞིན་པའི་རྒྱབ་ལྗོངས་འདིའི་འོག་ལ། ད་རེས་ཨ་མི་རི་ཀ་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་ཀྱིས་དྲ་ལམ་གྱི་ཐོག་ལ་མཇལ་འཛོམས་ཐོག་མ་དེ་གནང་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས། ད་རེས་དབུ་ཁྲིད་རྣམ་གཉིས་ཀྱིས་ཐའེ་ཝན་གྱི་གནད་དོན་ཐོག་ལ་གླེང་མོལ་གནང་སྟེ། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་ལ་མུ་མཐུད་ནས་ངོས་འཛིན་གནང་གི་ཡོད་ཀྱང་། ཕྱོགས་གཅིག་རྐྱང་གིས་ཐའེ་ཝན་གྱི་ད་ལྟའི་གནས་བབ་ལ་འགྱུར་བ་གཏོང་ཐབས་སམ། ཡང་ན། ཐའེ་ཝན་མཚོ་འགག་གི་ཞི་བདེ་བརྟན་ལྷིང་ལ་གནོད་སྐྱོན་གཏོང་ཐབས་ལ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་དབུ་ཁྲིད་རྣམ་གཉིས་ཀྱིས་འགྲོ་བ་མིའི་ཐོབ་ཐང་དང་ཧོང་ཀོང་། ཤིན་ཅང་། བོད་བཅས་ཀྱི་གནད་དོན་ཁག་གི་ཐོག་ལ་ཡང་བཀའ་མོལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྐབས་16་པའི་བཀའ་ཤག་གིས་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་དེ་ཕྱིར་བསྡུ་གནང་སྟེ། དེའི་ཚབ་ལ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་ཞེས་པ་ཞིག་གསར་འཛུགས་གནང་སྟེ། ཚོགས་ཆུང་དེའི་ཚོགས་འདུ་ཐེངས་དང་པོ་དེ་སྐོང་ཚོགས་གནང་བཞིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། སྐབས་16་པའི་བཀའ་ཤག་གིས་སྤྱི་ཟླ་8་པའི་ཚེས་13་ཉིན་དེ་སྔའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུ་དང་། དེའི་ཚབ་ཏུ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་ཞིག་ཆེད་འཛུགས་གནང་ཡོད་པ་ལྟར། དེ་རིང་ཕྱི་ཟླ་11་པའི་ཚེས་16་ནས་ཉིན་གྲངས་གསུམ་རིང་། ཚོགས་ཆུང་དེའི་ཚོགས་འདུ་ཐེངས་དང་པོ་དེ་བཞིན་བཞུགས་སྒར་ཉེ་འདབས་སུ་ཡོད་པའི་ཨིམ་པེ་རི་ཡལ་ཧའིཊ་གསོལ་མགྲོན་ཁང་དུ་སྐོང་ཚོགས་གནང་བཞིན་འདུག་ཚོགས་འདུའི་གྲོས་གཞི་དང་ཚོགས་བཅར་བའི་སྐོར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་སུ་བཀའ་འདྲི་ཞུས་སྐབས། དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་ཨ་ནི་ད་ལྟ་ང་གཏན་འཇགས་ཚོགས་ཆུང་ཐབས་ཇུས་ཚོགས་ཆུང་གི་ནང་ལ་ཡོད་པའི་ད་ལྟ་བདེ་སྲུང་དྲུང་ཆེ་བྱས། ཨ་ནི་ང་ཚོ་ཆབ་སྲིད་དྲུང་ཆེ་བྱས། ཨ་ནི་ཕྱི་དྲིལ་དྲུང་ཆེ་བྱས་རེད་བ། ཨ་ནི་ང་ཚོ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེ་ཟླ་བ་ཚེ་རིང་ལགས་བྱས། ཨ་ནི་དེ་ནས་ང་ཚོ་དམིགས་བསལ་སློབ་སྟོན་པ་བཀའ་ཟུར་སྐུ་ངོ་བསྟན་པ་ཚེ་རིང་ལགས་བྱས། བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་བྱས། དེའི་སྒང་ལ་ཡོད་ཀྱི་ད་ལྟ་ང་ཚོ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཡ་ཚུར་ཡུ་རོབ་ཚུར་ཆེད་མངགས་ཆིབས་བསྒྱུར་གནང་བསྡད་ཡོད་ཞུ་ཡ་ཡིན། ཨ་ནི་ད་རིང་ང་ཚོ་དམིགས་བསལ་གདན་ཞུ་ལ་ཡ་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་ཚེ་རྒྱམ་ལགས་འདུག་སེ་ཆིབས་བསྒྱུར་གནང་ཡོད་ཞུ་ཡ་ཡིན། ཨ་ནི་དེ་རིང་དམིགས་བསལ་གྲོས་གཞི་ང་ཚོ་དམིགས་བསལ་བ་དེ་འདྲ་གང་ཡང་མེད། ད་མ་འོངས་པ་ལས་དོན་བྱེད་ཕྱོགས་དེ་འདྲའི་སྐོར་ལ་ཡ་ཨ་ནི་ཅིག་གི་གོ་བསྡུར་ཞུ་ཡ་འདྲ་པོ་ཞིག་དེ་རིང་ད་ཚོགས་འདུ་ཐེངས་དང་པོ་ཡིན་འདུག་ག་ལ་དེ་འདྲའི་འདྲ་པོ་ཞིག་ཡིན་ཞུ་ཡ་ཡིན། གཞན་ཡང་བདུན་ཕྲག་སྔོན་མའི་རེས་གཟའ་ལྷག་པའི་ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཉི་ཧོང་གི་གསར་འགོད་མཐུན་ཚོགས་ཀྱི་བཅར་འདྲིར་དང་ལེན་གནང་བའི་སྐབས། མ་འོངས་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ནང་གནས་གཟིགས་ལ་ཕེབས་སྐབས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གཙོས་པའི་དཔོན་གྲས་རྙིང་པ་ཐུགས་འདྲིས་ཟབ་མོ་ཡོད་པ་ཁག་ཅིག་དང་ལྷན་དུ་མཇལ་མོལ་གནང་འདོད་ཡོད་ཀྱང་། གཏན་དུ་བཞུགས་ཤག་འདི་རྒྱ་གར་རང་དབང་ལུང་པའི་རང་ནང་གནང་འདོད་ཡོད་ཅེས་བཀའ་གནང་བའི་རྗེས། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེན་པིན་གྱིས་རྒྱ་ནག་གཞུང་ནས་བོད་ཀྱི་གནད་དོན་མ་ཡིན་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་གྱི་གནད་དོན་ཐད་གྲོས་མོལ་ཞུ་རྒྱུར་དུས་རྟག་ཏུ་སྒོ་མོ་ཕྱེ་ཡོད་ཚུལ་བརྗོད་ཡོད་སྟབས། དེའི་ཐད་ད་ལན་གྱི་ལྷན་ཚོགས་སུ་བཀའ་བསྡུར་གནང་གི་ཡོད་མེད་བཀའ་འདྲི་ཞིག་ཞུས་དུས། དེ་གའི་སྒང་ལ་ཏན་ཏན་ང་ཚོ་གོ་བསྡུར་ཡོང་གི་རེད་བསམ་གྱི་འདུག་རེད་བ། རྒྱ་ནག་གཞུང་གི་ད་གཞུང་འབྲེལ་ཐོག་ནས་ད་ཕྱི་སྲིད་ལས་ཁུངས་ཀྱི་ད་ལན་སྐུ་མདུན་གྱི་དེ་བཀའ་གནང་བའི་ཐོག་ལ་ཡ་ཁོ་ཚོས་ལན་འདེབས་བྱས་ཏེ་ཕལ་ཆེར་ལོ་བཞི་ལྔ་ད་ཕྱིན་མེད་འགྲོ་ཕལ་ཆེར་རེད་བ། དེ་འདྲ་བྱས་པ་དང་པོ་རེད། དེ་ཡིན་ནའི་ཁོ་ཚོས་ད་ལྟ་ལན་འདེབས་གནང་བ་དེ་གའི་ནང་ལ་གསར་པ་ནི་གལ་དགོས་ཞུ་བ་མ་རེད། སྔ་མ་ནས་ཁོ་རང་ཚོས་ད་ལངས་ཕྱོགས་ཟེར་ནས་མི་འདུག་བཤད་བསྡད་དེ་ཁོ་བསྐྱར་ཟློས་བཟོ་འདྲ་པོ་ཞིག་མ་གཏོགས་རེད་བ། འདི་གའི་ཐོག་ལ་ཡིན་ན་ཡང་ཁོའི་ནང་ལ་ཡང་གནས་ཚུལ་ང་ཚོ་གོ་བསྡུར་ཞུ་དགོས་ཡ་དེ་ཡིན། དེ་རིང་ཐོག་ལ་ཡང་གོ་བསྡུར་ཞུ་སྲིད་པ་རེད། ཆོག་པ་རེད་བསམ་གྱི་འདུག་གཞི་རྩའི་བོད་རྒྱ་གཉིས་བར་སྤྱི་ལོ་1979་ལོར་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དང་རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་གཉིས་བར་འབྲེལ་མོལ་ཐོག་མ་བྱུང་བ་ནས་བཟུང་། བོད་ནང་དངོས་ཐོག་བདེན་འཚོལ་གྱི་སྐུ་ཚབ་ཚོགས་ཁག་ལྔ་དང་། གཞན་ཡང་སྤྱི་ལོ་1998་ལོ་ནས་བཟུང་ ཉེ་དུས་བར་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཐེངས་32དང་ཕྱོགས་གཉིས་དབར་འབྲེལ་མོལ་ཐེངས་10དང་སྟབས་བདེ་ནང་ལུགས་ཀྱི་གྲོས་མོལ་གཅིག་བཅས་གནང་ཡོད་ཀྱང་། ཕྱི་ལོ་2010ནས་ད་བར་ཕྱོགས་གཉིས་དབར་གཞུང་འབྲེལ་གྱི་འབྲེལ་བ་ཆད་ནས་ལུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དབྱིན་ཇིའི་གྲོང་ཁྱེར་གྷི་ལཱ་སི་ཀོ་གི་ནང་ལ་འཛམ་གླིང་གི་རྒྱལ་ཁབ་200མིན་ཙམ་ཞིག་གིས་གྷི་ལཱ་སི་ཀོ་གནམ་གཤིས་གྲོས་མཐུན་གསར་པ་དེ་ལ་མཚན་རྟགས་བཀོད་ནས་COP26ཞེས་འབོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཚོགས་ཆེན་ཐེངས་26པ་དེ་མཇུག་བསྡོམས་གནང་ཡོད་ཀྱང་། རྒྱ་གར་དང་རྒྱ་ནག་གིས་བརྒྱུད་སྐུལ་ལ་བརྟེན་ནས་རྡོ་སོལ་དང་རྡོ་སྣུམ་གྱི་བེད་སྤྱོད་རིམ་པས་མེད་པ་བཟོ་རྒྱུའི་འབྲུ་དོན་ཁག་ལ་འགྱུར་བ་གཏོང་དགོས་བྱུང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རི་ཆི་ཝར་གྱིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། Hearing no objections, it is so decided. ད་རེས་ཉེ་ཆར་གཟའ་འཁོར་གཉིས་ཀྱི་རིང་ལ་གྲོས་བསྡུར་ལྷུག་པོ་གནང་བའི་རྗེས་སུ་ཚོགས་ཆེན་འདིའི་མཐའ་མའི་ཉིན་མོ་དེར་རྒྱལ་ཁབ་197གྱི་གནམ་གཤིས་འགྱུར་ལྡོག་གི་གནོད་འཚེ་སྔོན་འགོག་བྱ་རྒྱུར་དམིགས་པའི་གྲོས་མཐུན་ཞིག་འཇོག་གནང་ཡོད་པ་དང་། ཚོགས་ཆེན་གྱི་ཚོགས་གཙོ་ཡིས་གྲོས་མཐུན་འདི་ལ་བསྔགས་བརྗོད་འདི་ལྟར་གནང་ཡོད་པ་རེད། History has been made here in Glasgow. ང་ཚོས་གྲོང་ཁྱེར་གྷི་ལཱ་སི་ཀོ་རུ་ལོ་རྒྱུས་ཤིག་གསར་གཏོད་བྱས་ཡོད། ད་ནས་བཟུང་ང་ཚོས་འགན་ལེན་བྱེད་དགོས་པའི་གོམ་པ་རྗེས་མ་དེ་ནི། ང་ཚོ་ཚང་མས་དོན་དམ་གྱི་སྒོ་ནས་འགན་འཁུར་ཁས་ལེན་བྱས་པ་དེ་དག་ལག་ལེན་དོན་འཁྱོལ་ལམ་ལྷོང་ལྡན་པ་ཞིག་ཡོང་ཐབས་བྱེད་རྒྱུ་དེ་རེད། གྷི་ལཱ་སི་ཀོ་གནམ་གཤིས་གྲོས་མཐུན་འདིའི་སྙིང་དོན་གཙོ་བོ་དེ་ནི་2015འི་གྲོས་མཐུན་གྱིས་གཏན་འབེབས་བྱས་པའི་ས་གོ་ལའི་ཚ་དྲོད་འཕར་ཚད་ཌིག་རི་སེལ་སི་ཡས་1 དང་གྲངས་ཆུང་5འི་ཐོག་ལ་ཚོད་འཛིན་བྱེད་རྒྱུའི་དམིགས་ཡུལ་དེ་ཡིན་པ་རེད། དེ་བཞིན་གྲོས་མཐུན་འདིའི་ནང་ལ་ད་རེས་ཐོག་མར་རྡོ་སྣུམ་གྱི་འཛད་སྤྱོད་མེད་པ་བཟོ་རྒྱུའི་དོན་ཚན་འཁོད་ཡོད་ཀྱང་། རྒྱ་གར་དང་རྒྱ་ནག་གི་བརྒྱུད་སྐུལ་ལ་བརྟེན་ནས་ཁས་ལེན་དེའི་ཚིག་དོན་ལ་ལྷད་བསྲེས་གཏོང་དགོས་བྱུང་ཡོད་པ་དེ་ལ་ཚོགས་ཞུགས་འཐུས་མི་རྣམས་ཀྱིས་བློ་ཕམ་གནང་གི་ཡོད་པ་རེད། རྒྱ་གར་གྱི་ཁོར་ཡུག་བློན་ཆེན་བྷུ་པེན་དར་ཡ་དབ་ཀྱིས་གསུངས་དོན། How can anyone expect མཚན་རྟགས་བཀོད་པའི་གྲོས་མཐུན་གྱི་མཐའ་མའི་ནང་དོན་དུ་དེ་སྔོན་གྱི་ལོ་ལྔའི་དུས་ཡུན་ལས་མགྱོགས་པ་ལོ་རྗེས་མར་རྒྱལ་ཁབ་ཚང་མས་རྫས་རླུང་ཇེ་ཉུང་དུ་གཏོང་རྒྱུའི་དམིགས་ཚད་མཐོ་བའི་ཐོག་ནས་ཚོགས་ཆེན་དུ་ཕྱིར་ལོག་བྱེད་རྒྱུའི་ཁས་ལེན་བྱས་ཡོད་རེད། ཚོགས་ཆེན་འདིའི་གྲུབ་འབྲས་གལ་ཆེ་ཤོས་དེ་ནི་ད་རེས་ཐོག་མར་རྒྱལ་ཁབ་ཚང་མས་རྡོ་སོལ་དང་རྡོ་སྣུམ་གྱི་བེད་སྤྱོད་རིམ་བཞིན་མཚམས་འཇོག་བྱེད་རྒྱུར་མོས་མཐུན་བྱུང་ཡོད་པ་དེ་ཡིན་པ་རེད། དེ་བཞིན་འབྱོར་ལྡན་རྒྱལ་ཁབ་ཁག་གིས་ཁོར་ཡུག་གཙང་བཟོའི་ཆེད་དུ་མ་དངུལ་མཁོ་སྤྲོད་བྱེད་རྒྱུའི་ཁས་ལེན་བྱས་པ་འདི་དག་དཔལ་འབྱོར་སྐྱོ་བའི་རྒྱལ་ཁབ་ཁག་གིས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་སྟབས་བསྟུན་གདོང་ལེན་དང་རྫས་རླུང་མེད་པའི་དཔལ་འབྱོར་གྱི་ལས་གཞིའི་ཆེད་དུ་འགྲོ་གྲོན་གཏོང་རྒྱུ་དེ་ཡིན་པ་རེད། དེ་དང་ཕྱོགས་མཚུངས་འབྱོར་ལྡན་རྒྱལ་ཁབ་ཁག་གིས་གནམ་གཤིས་འགྱུར་ལྡོག་ལ་བརྟེན་ནས་གྱོང་གུན་དང་གནོད་སྐྱོན་བྱུང་བའི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ལ་གུན་གསབ་སྤྲོད་དགོས་པའི་ངོས་འཛིན་དང་ཚོར་ཤེས་གསར་པ་ཞིག་བྱུང་བཞིན་པ་དེ་ཡིན་པ་རེད། ད་རེས་འཛམ་གླིང་གི་རྒྱལ་ཁབ་197གྱི་སྐུ་ཚབ་འཐུས་མི་རྣམས་ཀྱིས་གྲོས་བསྡུར་དང་འགྲིག་ཆགས་གནང་བའི་ཐོག་ནས་མཚན་རྟགས་བཀོད་པའི་གྲོས་མཐུན་འདིས་དོན་ཕན་ལྡན་པ་ཞིག་བྱུང་ཡོད་མེད་ཀྱི་ཐད་ལ་བསམ་ཚུལ་འདྲ་མིན་ཡོད་པ་རེད། ཨ་མི་རི་ཀའི་སྐུ་ཚབ་ཇོན་ཁེ་རི་གིས། We are, in fact, closer than we have ever been before. ང་ཚོས་གནམ་གཤིས་ཀྱི་གོད་ཆག་ཞིག་སྔོན་འགོག་དང་མཁའ་རླུང་དང་འཐུང་ཆུ་གཙང་ཞིང་བདེ་ཐང་གི་གོ་ལ་ཞིག་བསྐྲུན་རྒྱུའི་ཕྱོགས་སུ་འགྲུལ་བཞུད་འདི་དེ་སྔ་ལས་ལམ་ཐག་ཉེ་རུ་ཕྱིན་ཡོད། Planet. The approved texts are a རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་གུ་ཊ་རེས་ཀྱིས་གྲོས་མཐུན་འདིའི་ནང་དོན་འགྲིག་ཆགས་བྱས་པ་འདི་དག་གིས་དེང་སྐབས་ཀྱི་འཛམ་གླིང་འདིའི་ནང་ལ་སྲིད་དོན་གྱི་ཆོད་སེམས་དང་བདེ་དོན་གནས་སྟངས་འདྲ་མིན་དེ་དག་མཚོན་གྱི་ཡོད་རེད། ད་རེས་ང་ཚོས་གོམ་པ་ཆེན་པོ་ཞིག་སྤོ་ཐུབ་ཡོད་ཀྱང་ནང་ཁུལ་མི་མཐུན་པའི་འགལ་ཟླ་དེ་དག་ཐག་གཅོད་བྱེད་རྒྱུར་ཐུན་མོང་སྲིད་དོན་གྱི་འདུན་སེམས་ལྡན་ངེས་ཤིག་བྱུང་མེད། Well, I think it's meek. རྒྱལ་སྤྱིའི་སྔོ་ལྗང་ཚོགས་པའི་གཙོ་འཛིན་ཇེ་ནི་ཧྥར་མོར་གན་གྱིས་ངའི་བསམ་ཚུལ་བྱས་ན་གྲོས་མཐུན་དེ་ནུས་ཤུགས་ལྡན་པ་ཞིག་བྱུང་མེད་ཀྱང་རྡོ་སྣུམ་བེད་སྤྱོད་མེད་པ་བཟོ་རྒྱུར་སྔོན་བརྡ་ཞིག་བཏང་ཐུབ་ཡོད། འདི་ནི་གནས་ཚུལ་བཟང་པོ་ཞིག་ཡིན་ཀྱང་ད་ལྟའི་དགོས་མཁོ་དེ་དག་འགྲུབ་ཐུབ་མེད། But it doesn't meet the moment. འོན་ཀྱང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཚོགས་ཆེན་འདིའི་ཕྱི་རོལ་དུ་ཁོར་ཡུག་སྲུང་སྐྱོབ་དོན་གཉེར་ལས་འགུལ་བ་ཚོས་ས་གོ་ལ་འདིའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་ལ་བརྟེན་ནས་དཀའ་ངལ་གྱི་གནས་སྟངས་འདིའི་ཐོག་ལ་ཁོང་ཚོའི་བསམ་ཚུལ་དེ་དག་གསལ་སྟོན་བྱེད་ཐུབ་ཡོད་པ་རེད། མཐའ་དོན་དུ་གཟའ་འཁོར་གཉིས་ཀྱི་རིང་ལ་གྲོས་བསྡུར་ལྷུག་པོ་གནང་བའི་རྗེས་སུ་སྐུ་ཚབ་འཐུས་མི་རྣམས་སོ་སོའི་རྒྱལ་ཁབ་ཁག་ཏུ་ཕྱིར་ལོག་གནང་ཡོད་པ་རེད། དེ་ནས་COP27འམ་རྒྱལ་སྤྱིའི་གནམ་གཤིས་ཚོགས་ཆེན་ཐེངས་27པ་དེ་ལོ་རྗེས་མ་ཕྱི་ལོ་2022ཀྱི་ནང་ལ་ཨི་ཇིབ་ཡུལ་གྱི་སྤྲོ་གསེང་གྲོང་ཁྱེར་ཤར་མ་ཨེལ་ཤེག་གི་ནང་ལ་སྐོང་ཚོགས་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་བགྲེས་ཡོལ་དུ་ཕེབས་ཏེ་ཁོང་གི་ཚབ་ལ་ཁྲིམས་ཞིབ་པ་ཆེ་བ་གསར་པ་ཞིག་བསྐོ་གཞག་གནང་ཡོད་པ་དང་། སྐུ་ཞབས་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་བཙན་བྱོལ་བོད་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་མི་ལོ་40ལྷག་ཙམ་གྱི་རིང་ལ་གཞུང་ཞབས་སྲི་ཞུའི་ལས་དོན་ལེགས་གྲུབ་བསྒྲུབས་པའི་རྗེས་སུ་ད་རེས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་གོ་གནས་ནས་བགྲེས་ཡོལ་དུ་ཕེབས་ཀྱི་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། སྤྱི་ཟླ་11པའི་ཚེས་13ཉིན་གྱི་ཕྱི་དྲོར་བཀའ་དྲུང་ཡིག་ཚང་ནས་བཀའ་ཤག་སྐབས་16པའི་བཀའ་བློན་རྣམ་པར་ཕེབས་བསུ་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གི་ཕེབས་སྐྱེལ་སླད་བོད་ཀྱི་ཟློས་གར་ཚོགས་ཁང་དུ་གཞས་སྣ་འཁྲབ་སྟོན་དང་གསོལ་སྟོན་གྱི་མཛད་སྒོ་ཞིག་གོ་སྒྲིག་གནང་སོང་བས། ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་དེ་རིང་ཕྱི་ཚེས་15ཉིན་དགུང་གྲངས་65ར་ཕེབས་ཀྱི་ཡོད་དུས། ཁྲིམས་ཞིབ་པ་ཆེ་བ་ནས་རྒན་ཡོལ་ལ་ཕེབས་ཀྱི་ཡོད་པ་ལྟར། སྲིད་སྐྱོང་མཆོག་ནས་ཕྱི་ཚེས་13ཉིན་ཁོང་ཉིད་ལ་མཇལ་དར་དང་སྐུ་ཐང་ཞིག་ཕུལ་སོང་བས། སྐབས་དེར་ཁྲིམས་ཞིབ་པ་ཆེ་བ་མཆོག་ནས་ཁོང་ཉིད་ཀྱི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ངོ་སྤྲོད་དང་འབྲེལ། ཁྲིམས་ཞིབ་པ་ཆེ་བ་བསྐོ་གཞག་མ་བྱུང་བར་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ངོ་སྤྲོད་གནང་གསལ། བཅའ་ཁྲིམས་རེད། དེ་ནང་བཞིན་གྱི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཡིག་གཞིར་བཟུང་ཐོག་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཨ་ནི་འཕོས་པ་ཡིན་ན། ཨ་ནི་ཁྲིམས་ཞིབ་པ་གསར་པ་འོས་འདེམས་བྱས་ནས་དམ་བཅའ་མ་ཕུལ་བར་དུ་དེའི་འགན་དབང་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཉིས་ཀྱི་ནང་ནས་དགུང་ལོ་བགྲེས་པ་དེ་ལ་ཡ་ཨ་ནི་རྩིས་སྤྲོད་འགན་ཁུར་ཕུལ་དགོས་རེད་ཞེས་བྱས། སྒྲིག་གཞི་ནང་གསལ་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་སྐུ་ངོ་ཀརྨ་དགྲ་འདུལ་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་གི་ལས་ཚབ་ཏུ་ཨ་ནི་ཚེས་15་ནས་འདུག་བྱས་ནས་འཁེལ་གནང་དགོས་རེད་ཞུ་བ་གཅིག་དེ་ཡིན། གཞི་རྩའི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63་པ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་ནང་གསེས་ག་པའི་ནང་། ཁྲིམས་ཁང་ཞིག་གི་ནང་ལོ་5འི་རིང་མུ་མཐུད་ཁྲིམས་དཔོན་གྱི་གནས་ཁུར་བྱས་མྱོང་བའམ། ཡང་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མ་ཡིན། འོན་ཀྱང་བཅའ་ཁྲིམས་དེ་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་30འི་རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞོན་པ་གཉིས་བཅས་བསྐོ་གཞག་དགོས་རིགས་ནང་གསེས་དེའི་ཆ་རྐྱེན་ཁག་ལ་བསྟུན་གནང་མི་དགོས་ཞེས་པ་ཞིག་གསལ་གྱི་ཡོད་ཀྱང་། དུས་ཡུན་ལོ་30་དེ་བཞིན་འདི་ལོའི་སྤྱི་ཟླ་6་པའི་ཚེས་28་ནས་རྫོགས་ཟིན་ཡོད་སྟབས། ད་ལན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོར་དུས་ཡུན་དེ་ཕར་འགྱངས་ཡོང་ཐབས་གནང་ཡོད་ཀྱང་། དགོས་ངེས་ཀྱི་རྒྱབ་སྐྱོར་མ་ཐོབ་པ་མ་ཟད། ད་ལན་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་འདེམས་སྒྲུག་ཚོགས་ཆུང་ཞིག་བསྐོ་གཞག་གནང་བ་དེས། དང་ཐོག་དགོས་མཁོའི་ཆ་རྐྱེན་དེ་ཚང་བའི་སྐྱེས་བུ་ཞིག་རག་གི་ཡོད་མེད་གཟིགས་དགོས་པ་དང་། དེ་མ་རག་ཚེ་གྲོས་ཚོགས་སུ་སྙན་སེང་དང་འབྲེལ་དུས་འགྱངས་དགོས་མིན་དང་། ཡང་ན་དགོས་མཁོའི་ཆ་རྐྱེན་མེད་པ་བཟོ་དགོས་མིན་བཅས་པར་གཟིགས་རྒྱུའི་ཐག་གཅོད་གནང་ཡོད་པ་རེད། དེར་བརྟེན་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་འདེམས་སྒྲུག་ཚོགས་ཆུང་ལ་ཆ་རྐྱེན་ཚང་བའི་འོས་མི་ཞིག་རག་ཡོད་མེད་དེ་བཞིན་སྐབས་རྗེས་མའི་གྲོས་ཚོགས་ནས་གཞི་ནས་ཤེས་རྟོགས་ཡོང་རྒྱུ་ཡིན་པ་ཞིག་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་རྒྱལ་ཡོངས་ཀྱི་ནང་ལ་རྨང་གཞིའི་འཛུགས་སྐྲུན་གྱི་ལས་དོན་གོང་འཕེལ་གཏོང་རྒྱུར་དམིགས་པའི་ཨ་སྒོར་ཁྲག་ཁྲིག་1་ལྷག་གི་ཁྲིམས་འཆར་ཞིག་ལ་མཚན་རྟགས་བཀོད་གནང་བ་འདི་ནི། སྲིད་འཛིན་ཇོ་བྷའི་ཌེན་གཞུང་གི་ཁྲིམས་བཟོའི་ལས་དོན་གྱི་ནང་ལ་རྒྱལ་ཁ་ཆེན་པོ་ཞིག་ཡིན་པའི་སྐོར་ལ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་འདི་གསན་རོགས་གནང་། གཟའ་ཟླ་བའི་ཉིན་ཕོ་བྲང་དཀར་པོའི་ལྷོ་ངོས་སུ་སྲིད་འཛིན་བྷའི་ཌེན་དང་སྲིད་དོན་ཚོགས་པ་གཉིས་ཀའི་གནད་ཡོད་འཐུས་མི་གཙོ་བོར་བྱས་པའི་མཐོ་རིམ་མི་སྣ་100་སྐོར་འགའ་ཤས་ཤིག་ཆེད་འཛོམས་ཀྱི་ཐོག་སྲིད་འཛིན་མཆོག་གིས་ཨ་སྒོར་ཁྲག་ཁྲིག་2.2་མ་གནས་ཀྱི་ཨ་མི་རི་ཀའི་རྨང་གཞིའི་འཛུགས་སྐྲུན་གྱི་ཁྲིམས་འཆར་དེར་མཚན་རྟགས་བཀོད་དེ་ཁྲིམས་སུ་བཅད་ཡོད་པ་རེད། ལས་དོན་འདི་ཐོག་ནས་སྲིད་འཛིན་བྷའི་ཌེན་གྱིས་དེ་སྔ་ཁས་ལེན་གནང་བའི་གནད་དོན་ཞིག་དང་གལ་གནད་ཆེ་བའི་དཔལ་འབྱོར་འཕེལ་རྒྱས་ཀྱི་ལས་གཞིའི་ཆ་ཤས་ཤིག་གྲུབ་པ་ཆགས་ཀྱི་ཡོད་པ་རེད། ད་རེས་རྨང་གཞིའི་འཛུགས་སྐྲུན་གྱི་ཁྲིམས་གཞི་གཏན་འབེབས་ཀྱི་སྐབས་སུ་སྲིད་འཛིན་བྷའི་ཌེན་གྱིས། Because of this law, next year will ཁྲིམས་གཞི་འདིར་བརྟེན་ནས་མི་ལོ་20འི་ནང་ལ་ཐེངས་དང་པོར་ལོ་རྗེས་མའི་ནང་ལ་ཨ་མི་རི་ཀའི་རྨང་གཞིའི་འཛུགས་སྐྲུན་གྱི་མ་འཛུགས་ནི་རྒྱ་ནག་ལས་མྱུར་བ་འཕེལ་རྒྱས་ཕྱིན་པ་ཞིག་ཆགས་ཀྱི་ཡོད་ཅེས་གསུངས་པ་ལྟར། ཧ་ཅང་ཕོན་ཆེའི་དངུལ་འབོར་མ་གནས་ཀྱི་ལས་གཞི་འདིའི་ཐོག་ནས་ད་ཆ་ཨ་མི་རི་ཀའི་ནང་ལ་གསར་བཟོ་དགོས་པའི་རྨང་གཞིའི་འཛུགས་སྐྲུན་ལས་གཞི་དང་། དེ་བཞིན་བཟོ་བཅོས་དགོས་ངེས་ཆགས་པའི་གཞུང་ལམ་དང་ཟམ་པ། གནམ་ཐང་དང་གྲུ་ཁ། དྲ་རྒྱའི་བརྒྱུད་ལམ་རྒྱ་སྐྱེད་སོགས་ལ་ཕན་རླབས་ཧ་ཅང་ཆེན་པོ་ཡོང་རྒྱུ་ཡིན་པ་རེད། ཡང་ད་རེས་ཀྱི་ལས་དོན་འདི་བཞིན་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་སྲིད་དོན་ཚོགས་པ་གཉིས་ཀའི་མོས་མཐུན་ཐོག་བྱུང་བ་ཞིག་ཡིན་པར། ད་རེས་ཁྲིམས་གཞིར་མཚན་རྟགས་བཀོད་པའི་མཛད་སྒོའི་ཐོག་ཕྱོགས་འགལ་སྤྱི་མཐུན་ཚོགས་པའི་ཞི་འགྲིག་འོག་གྲོས་ཚོགས་གོང་མའི་འཐུས་མི་རོབ་ཕོར་མན་གྱིས། This is what can happen. འདི་ནི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀས་མཉམ་ལས་བྱས་ཏེ་ལས་དོན་བསྒྲུབས་པ་ལས་བྱུང་བ་ཡིན་གསུངས་འདུག་པ་དང་། ད་རེས་ཀྱི་རྨང་གཞིའི་འཛུགས་སྐྲུན་གྱི་དངུལ་འབོར་གྱི་ཁྲོད་ནས་ཨ་སྒོར་ཐེར་འབུམ་110་ཐམ་པ་གཞུང་ལམ་རྙིང་པ་བཟོ་བཅོས་ཀྱི་ཆེད་དང་། ཨ་སྒོར་ཐེར་འབུམ་39་མི་དམངས་ཀྱི་འགྲིམ་འགྲུལ་ལས་གཞི་དང་། གཞན་ཨ་སྒོར་ཐེར་འབུམ་65་ནི་ཆེས་ཚད་མཐོ་ཞིང་མྱུར་བའི་དྲ་རྒྱའི་བརྒྱུད་ལམ་ཆེད་ཀྱི་འགྲོ་གྲོན་ལ་དམིགས་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཨེ་རེ་སི་ལིའུ་ནི་གློག་བརྙན་ཕབ་སྐྲུན་གྱི་ལས་རིགས་ལ་དགའ་མོས་ཆེན་པོ་ཡོད་མཁན་ཞིག་ཡིན་པ་དང་། མོས་རང་གི་དགའ་ཕྱོགས་ཀྱི་ལས་དོན་སྒྲུབ་ཆེད་རྒྱ་ནག་དང་ཁ་བྲལ་ནས་ཨ་རི་ལ་གློག་བརྙན་གྱི་ཕྱོགས་ནས་སློབ་སྦྱོང་བྱེད་དུ་ཡོང་བ་ཞིག་རེད། I love film. So I མོས་བཤད་དོན་ལ། ངས་དོན་ངོ་མའི་ཐོག་གི་གློག་བརྙན་ནི་ཇི་ལྟ་བུ་ཞིག་ཡིན་མིན་ལ་སློབ་སྦྱོང་བྱེད་འདོད་ཅིང་། དེའི་སྐོར་ལ་སློབ་སྦྱོང་བྱེད་ཚེ། ཧོ་ལེ་ཝུ་ཌི་ནི་སློབ་སྦྱོང་བྱེད་ས་ཡག་ཤོས་དེ་རེད་ཟེར། There's no place better than Hollywood. ཧོ་ལེ་ཝུ་ཌི་ནས་ཀྱི་ཨ་རིའི་གྲོང་ཁྱེར་ལོ་སི་ཨན་ཇེ་ལེ་སི་རུ། བུད་མེད་འདིས་གློག་བརྙན་སྒྱུ་རྩལ་གྱི་སྐོར་ལ་སློབ་སྦྱོང་བྱེད་སྐབས། ཨ་རི་དང་རྒྱ་ནག་གིས་བཟོ་སྐྲུན་བྱས་པའི་གློག་བརྙན་ལ་མི་འདྲ་སའི་ཁྱད་པར་ཆེན་པོ་ཞིག་ཡོད་པ་ཚོར་འདུག་ དེ་བས་རྒྱ་ནག་གིས་ཧོ་ལི་ཝུད་གི་གློག་བརྙན་མང་པོ་ཞིག་བཀག་སྡོམ་བྱས་ཡོད་ཅིང་། དེ་ཡང་ཨེ་རི་སི་ལགས་ཀྱིས་བཤད་ན། Those kind of movie. རྒྱ་ནག་གིས་དེ་ལྟར་གློག་བརྙན་མང་པོ་ཞིག་བཀག་འགོག་བྱས་འདུག་མོད། ངས་རྒྱུ་མཚན་ཅི་ཡིན་ཤེས་ཀྱི་མི་འདུག་ཕལ་ཆེར་ཁོ་ཚོའི་དམིགས་ཡུལ་ནི་མི་ཚང་མའི་བསམ་བློ་གཅིག་གྱུར་བཟོ་རྒྱུ་དེ་ཡིན་ཞིང་། དེ་ཡང་མི་ཚང་མར་བསམ་བློ་ཕྱོགས་མང་པོ་ནས་གཏོང་རྒྱུའི་གོ་སྐབས་སྤྲོད་ཀྱི་མེད་པ་དེ་རེད་ཟེར། རྒྱ་ནག་གིས་རྒྱུན་དུ་རྒྱལ་སྤྱིའི་བསམ་བློ་མཚོན་པའི་གློག་བརྙན་གྱི་རིགས་ཕབ་སྐྲུན་གྱིས་ལྟ་མཁན་གྱི་སེམས་འགུག་ཐབས་བྱེད་བཞིན་པ་དང་། དེ་དང་མཉམ་དུ་རིག་རྩལ་ལས་རིགས་ལ་བཀག་སྡོམ་གྱི་ལམ་ནས་དབུལ་ཕྱུག་དོ་མཉམ་ཡོང་ཐབས་བྱེད་བཞིན་པ་རེད་ཅེས་ཧོ་ལི་ཝུད་གི་མཐོ་རིམ་འགན་འཛིན་མི་སྣ་ཁི་རི་སི་ཧྥིན་ཁྲོན་གྱིས་འདི་ལྟར་བཤད་འདུག་སྟེ། Hollywood style business that they had in the local རྒྱ་ནག་ཏུ་ཁོ་ཚོས་ཧོ་ལི་ཝུད་གི་རྣམ་པའི་འཁྲབ་སྟོན་ལས་རིགས་སུ་རྒྱུ་ནོར་ངོམ་སོ་ཆེན་པོ་བྱེད་བཞིན་པ་དང་། དེ་ལ་བརྟེན་ནས་དོ་སྣང་བྱེད་མཁན་གྱི་མི་མང་པོ་ཞིག་ལ་ཁོང་ཁྲོ་སློང་གི་ཡོད་པ་རེད་ཟེར། ལོ་མང་པོའི་རིང་ཧོ་ལི་ཝུད་གི་གློག་བརྙན་བཟོ་སྐྲུན་ཁང་གིས་ཡོང་སྒོ་ཆེ་བའི་རྒྱ་ནག་གི་ཁྲོམ་ར་ལ་དམིགས་ནས། རྒྱ་ནག་གཞུང་ལ་བསྟུན་མཁས་མང་པོ་བྱས་རུང་དེ་ཙམ་གྱིས་གྲུབ་འབྲས་ཐོབ་མེད་པ་རེད། ཡིན་ན་ཡང་འདིའི་ཐད་ཨ་རིའི་རྒྱ་ནག་གི་ཆབ་སྲིད་དང་སྤྱི་ཚོགས་ཐད་ཀྱི་ཉམས་ཞིབ་དགེ་རྒན་སི་ཊན་ལི་རོ་སན་གྱིས། They can't ignore the China market, especially ཨ་རིའི་གློག་བརྙན་ལས་རིགས་ཀྱི་ངོས་ནས་རྒྱ་ནག་ལ་ཡོངས་སུ་སྒོ་རྒྱག་རྒྱུ་ནི་ཡོང་མི་སྲིད་པ་ཞིག་རེད། དེ་ཡང་གློག་བརྙན་གྱི་ཐད་འགྲོ་སོང་འབོར་ཆེན་གཏོང་དགོས་ཀྱི་ཡོད་པས། འགྲོ་སོང་དེ་དག་ཁྲོམ་ར་ཞིག་ལ་བརྟེན་ནས་ཕྱིར་ལེན་དགོས་ཀྱི་ཡོད་པ་དང་། རྒྱ་ནག་ལ་མཚོན་ན་ཡང་དེ་ལྟར་ཧོ་ལི་ཝུད་གི་གློག་བརྙན་དགོས་མཁོ་ཆེན་པོ་ཡོད་པ་རེད་ཅེས་བཤད་འདུག། They need the Hollywood product. ཡིན་ན་ཡང་རྒྱ་ནག་གིས་ཧོ་ལི་ཝུད་གི་གློག་བརྙན་མང་པོ་བཀག་འགོག་བྱེད་ཀྱི་ཡོད་པ་དང་། Movie that shows some aspirational quality of democracy. དེ་ནི་གློག་བརྙན་དང་འབྲེལ་ནས་ཡོད་པའི་དམངས་གཙོ་དོན་གཉེར་གྱི་བསམ་བློ་ནི་རྒྱ་ནག་གཞུང་གི་འཛེམ་བྱ་རུ་གྱུར་འདུག་ཅེས་ཀྱང་ཧོ་ལི་ཝུད་ཡི་ཁི་རི་སི་ཧྥིན་ཁྲོན་གྱིས་བཤད་འདུག། ཐེངས་འདིའི་ཞབས་ཕྱི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།